ཡ་ས་གནས་དབུས་གཙང་ཆོལ་ཁ་དབུ་བརྙེས་ནས་ལོ་9་དང་། ཨ་ནི་ད་ལྟའི་དུས་ཚོད་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་ཕེབས་པའི་གོ་སྟོན་འཁེལ་གྱི་ཡོད་དང་ཆབས་ཅིག་ཨ་ནི་འདུག་སེ་བྱས་སྲུང་བརྩི་གནང་གི་ཡོད་པའི་མཛད་སྒོ་འདིའི་ཐོག་ལ་ཨ་ནི་ཆེད་དུ་ཕེབས་པའི་སེར་བྱེས་ནང་པའི་རིག་གཞུང་བསྟི་གནས་ཁང་གི་སྐྱབས་རྗེ་ཆོས་འཁོར་རིན་པོ་ཆེ་གིས་དབུས་པའི་སྐྱབས་ཡུལ་དགེ་འདུན་པ་རྣམ་པ་དང་། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་དབུས་པའི་ཚོགས་པ་ཆེ་ཁག་སྐུ་ཚབ། ཨ་ནི་སྐྱིད་སྡུག་ཁག་སྐུ་ཚབ། ཨ་ནི་ད་ག་ནང་ལྟར་གྱི་བོད་མིའི་སྒྲིག་འཛུགས་ད་སྐུ་ངལ་ཆེ་བའི་དུས་ལ་ཡ་ལོ་མང་པོ་30 40་ཨ་ནི་ཕྱག་ལས་གནང་བསྡད་མཁན་གྱི་གཞུང་ཞབས་ཟུར་པ་རྣམ་པ། ཨ་ནི་ད་རེས་དེ་ཡ་ད་རེས་ཞུས་པའི་སྐུ་མགྲོན་གཅིག་བསམ་གྲུབ་ཚེ་རིང་ལགས་རེད་ཤག་འདིའི་སྐོར་ལ་ངས་མ་གཞི་ཞུ་གི་དེ་འགྲེལ་བཤད་རོབ་ཙམ་ཞུ་ཆོག་པ་ཅིག་དེ་བྱས་རྣམ་པ་ཚང་མ་ལོག་ལ་ཡ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་ད་གིན་ཚོགས་གཙོས་ཞུ་གསུང་ཡག་མི་འདུག་སོ། ད་ང་ལས་ཞུ་བཤད་ཡག་མེད་པར་ཆ་བཞག་ད་དབུས་གཙང་ཚོགས་གཙོས་གསུང་ཡག་མེད་ན་ང་འདི་ལས་ལྷག་ག་དམིགས་བསལ་ཞུ་ཡག་གང་ཡང་མི་འདུག་འདི་བྱེད་དུས་ད་ཐོག་མ་ད་གིན་གསུངས་སོང་རེད། ལོ་9་ཆགས་ཡག་དེ་ད་ལྟ་རྒྱུན་ལས་སྐབས་གཅིག་ལ་ཡང་ལོ་2་བྱས་གཉིས་བཞི་བརྒྱད་བྱས་བྱས་ལོ་8་བྱས། ཨ་ནི་འདི་གྲ་སྒྲིག་གནང་བ་ལ་ཡང་དེ་དུས་བར་བརྒལ་རྒྱུན་ལས་བྱས་བྱས་ལོ་1་ཕྱག་ལས་གནང་བྱས། ཨ་ནི་འདིའི་མཉམ་དུ་བསྡོམས་པས་ལོ་9་འདི་འདྲ་བྱས་བྱས་ཕལ་ཆེར་འགྲོ་གི་ཡོད། ད་འདི་ཐོག་མ་དེ་བཙུགས་གནང་བའི་སྐབས་ལ་ཡང་ང་རང་ཐད་ཀར་དངོས་སུ་འབྲེལ་བ་ཡོད་མ་རེད་དེ། འདི་བཙུགས་གནང་ཡག་ལ་ཡང་གོ་བསྡུར་གནང་གི་ཡོད་རེད་ཟེར་ཡ་རེད་པ། ད་འདི་བཙུགས་དགོས་ཡག་རྒྱུ་མཚན་ག་རེ་རེད་ཟེར་ཡ་དེ་འདྲས་ཀྱི་བཀའ་མོལ་ག་རེ་ཟེར་དགོས་རེད། གོ་སོང་། དེ་དུས་ང་རའི་ཚོར་སྣང་ལ་ད་འདི་ཡག་པོ་བྱུང་ཤག་ག་རེ་ཟེར་ན། ཆོལ་ཁ་གཅིག་ལ་ཡང་སྒྲིག་འཛུགས་ཤིག་ཡོད་པ་ཡིན་ན། སྒྲིག་འཛུགས་འདི་ཀུན་སློང་བཟང་པོ་གཅིག་དང་དམིགས་ཡུལ་བཟང་པོ་གཅིག་གི་ཐོག་ནས་ཕྱག་ལས་གནང་བ་ཡིན་ན། འདི་ང་ཚོ་ད་ལྟ་སྤྱི་ཚོགས་ནང་ལ་ཡ་ཡག་ག་འདི་ཡིན་ན་ང་ཚོ་ཉུང་དྲགས་ཀྱི་ཡོད་རེད་མ་གཏོགས་མང་དྲགས་ཀྱི་ཡོད་མ་རེད། ད་མ་འོངས་འདི་ཡིན་ན་གཅིག་ཡིན་ནའི་མང་དྲགས་ཀྱི་ཡོད་རེད་པ། དེ་ཡིན་དུས་ད་འདས་པའི་ལོ་8 9་ནང་ལ་ཡ་ཕྱི་བལྟས་ལོག་པ་ཡིན་ན་སྔོན་མ་དབུས་གཙང་ཆོལ་ཁ་ཟེར་གྱི་ཡོད་མ་རེད་སྒྲིག་འཛུགས་ཀྱི། ད་འདི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་སྔོན་མ་འདི་བ་རིམ་པ་ཚོགས་གནང་པའི་ནང་ལོགས་ལ་ཡ་ཚང་མས་མཉམ་ཞུགས་གནང་ཡོད་རེད། ད་མེད་པ་དང་ཡོད་པ་བྱས་པ་ཡིན་ན་ཡོད་པ་འདི་ལས་ཏན་ཏན་ཁོ་དགེ་མཚན་ཆེ་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་གིན་དེ་ཚོགས་གཙོས་གསུངས་དུས་ལས་ཀ་ཞེ་དྲག་གལ་ཆེ་ཐུབ་མ། ད་རྒྱུན་ལས་ཟེར་གནང་པའི་སྐབས་ལ་ཡ་ཁོ་ཕྱིའི་རྐྱེན་དང་ནང་གི་རྐྱེན་སྣ་ཚོགས་སྣ་ཚོགས་ཡོད་རེད། ག་རེ་ཟེར་ན་དུས་ཚོད་ཀྱི་ཆ་ནས་རེད། ད་གིན་གསུངས་སོང་རེད། སྐབས་དེ་དུས་འདུ་འཛོམས་ཆེན་པོ་དེ་འདྲ་གཅིག་གཉིས་ཀྱིས་གྲ་སྒྲིག་གནང་བ་དེ་ལས་ཡིན་ནའི་གློ་བུར་ད་རང་བྱུང་འཇིགས་པའི་གནས་ཚུལ་དང་དེ་འདྲ་བྱུང་ནས་ལམ་སང་ཁོ་ཁ་སྒྱུར་དུ་མ་སོང་བཏང་བྱས་ཞབས་རིམ་སྒྲུབ་གནང་ཡ་དེ་ཚོ་ད་གིན་གསུངས་སོང་རེད། དཔལ་འབྱོར་འདུ་འགོད་མེད་པ་ཡིན་ནའི་ཞེ་དྲག་གི་ཡག་པོ་བྱུང་གི་རེད་བསམ་གྱི། དབུས་གཙང་ཆོལ་ཁ་ཐོག་མར་བཙུགས་གནང་ཡ་དེའི་རྣམ་པ་ཚོའི་དགོངས་བཞེད་དེ་ཡ་དེ་དཔལ་འབྱོར་འདུ་འགོད་ཆེད་དུ་བཙུགས་གནང་ཡོད་མ་རེད། ངས་བལྟས་པ་ཡིན་ན། དེ་འདྲ་ཡིན་དུས་དབུས་གཙང་ཆོལ་ཁ་འདི་རྒྱུན་ལས་ག་འདྲ་ཞིག་འཁེལ་བ་ཡིན་ནའི་འདི་ཕྱག་ལས་འདི་འབུར་དུ་ཐོན་པ་ཞིག་གནང་ཡོད་པ་ཡིན་ན། དབུས་གཙང་ཆོལ་ཁོངས་གཏོགས་པའི་མི་མང་གི་དཔལ་འབྱོར་གྱི་རྒྱབ་སྐྱོར་ལ་ཡ་ད་ལྟ་བར་དུ་སྐུ་ངལ་འཕྲད་ཡོད་མ་རེད་ལ། དམིགས་བསལ་གྱི་སྐུ་ངལ་འཕྲད་ཀྱི་རེད་བསམ་བསམ་དེ་དྲན་གྱི་མི་འདུག་འདི་གཅིག་ཞུ་ཡ་ཡིན། བྱས་ཙང་འདི་འདྲ་ཡིན་དུས་ད་རེས་འདི་འདྲས་ཀྱི་མཛད་སྒོ་ཚོགས་གནང་བ་ཁོ་རང་མིའི་ཚོར་སྣང་བྱུང་བའི་སེམས་ནང་ལོགས་ལ་ཡ། ད་དབུས་གཙང་ཆོལ་ཁས་ག་རེ་རེད་ཚོགས་ཀྱི་མི་འདུག་ད་ད་རེས་ཚོགས་ཤག་ཟེར་དུས་མིའི་གཅིག་སེམས། མིའི་སེམས་ཟེར་གལ་ཆེན་པོ་རེད་པ། བྱས་ཙང་སྒྲིག་འཛུགས་གཅིག་གི་ཕྱག་ལས་གནང་དུས་འདུག་ལྟ་དུས་ཙམ་པ་ཆུ་ཚོད་1-2་ཀྱི་མཛད་སྒོ་དང་ཟ་ཟ་འཐུང་འཐུང་རེ་ཅིག་རེད་དེ། འདིའི་རྣམ་པ་དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཨ་ནི་ང་རང་དེ་ཁོངས་སུ་གཏོགས་པའི་ཆོལ་ཁ་དེ་ལ་ཡ་སྒྲིག་འཛུགས་ཞུས་ཡོད། སྒྲིག་འཛུགས་འདི་འདས་པའི་ལོ་འདིའི་ནང་ལ་ཡ་ཕྱག་ལས་འདི་འདྲ་འདི་འདྲ་རེ་གནང་ཤག་བྱས་ཙང་འདི་མིའི་སེམས་གནས་ཡག་ལ་ཡ་ཁྱད་པར་ཆེན་པོ་འགྲོ་གི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་འདི་བཙུགས་གནང་ཐུབ་པ་ཁོ་རང་དཔེ་མི་སྲིད་ཡག་པོ་འདུག་འདི་བཙུགས་གནང་ནི་དཔེར་ན་དོན་གཅོད་ལས་ཁུངས་ནས་འདི་བོད་རིགས་སྤྱི་མཐུན་ཚོགས་པ་ཁག་ཚང་མ་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་གལ་ཆེ་གསལ་བསྒྲགས་རིགས། ས་གནས་ལ་སྐུ་ངལ་བྱུང་བ་ཡིན་ན་དཔལ་འབྱོར་འདུ་འགོད་ཀྱི་རིགས། ཆོས་རིག་ལས་ཁུངས་བཀའ་རྒྱ་ཕེབས་པ་ཡིན་ན། འདི་ལ་ཡང་ཞབས་རིམ་སྒྲུབ་དགོས་དེ་གའི་དོན་གཅོད་ལས་ཁུངས་ཀྱི་ལྕོགས་ཡ་མེད་དུས་དོན་གཅོད་ལས་ཁུངས་སྤྱི་མཐུན་ཚོགས་པ་ལ་འབྲེལ་བ་གནང་། སྤྱི་མཐུན་ཚོགས་པ་འདི་ང་རང་ཚོ་ནི་ཚང་མ་ད་ག་རེད། ནིའུ་ཡོག་ནིའུ་ཇར་སི་ཡིན་ནའི་སྤྱི་མཐུན་ཚོགས་པ་ཁོ་ཨ་མ་ར་ཆགས་བསྡད་དུས་སྤྱི་མཐུན་ཚོགས་པ་འདིའི་ཁྱབ་ཁོངས་འོག་ལ་ཡོད་པའི་ཚོགས་པ་ཆེ་ཁག་རེད། ཚོགས་པ་ཆེ་ཁག་སོ་སོས་ཡང་སོ་སོའི་ནང་ལ་ལུང་ཚན་མང་པོ་ཡོད་ཙང་སྐྱིད་སྡུག་ཁག་ལ་འབྲེལ་བ་གནང་བྱས་ཞལ་འདེབས་བསྡུ་ཡ་ཡིན་ནའི་རེད། འདུག་སེ་ཡོང་གི་ཡོད་རེད་མ་གཏོགས། སྒྲིག་འཛུགས་གཅིག་གཅིག་པོ་ནང་ནས་ཡོང་གི་ཡོད་མ་རེད་པ། བྱས་ཙང་དེ་འདྲ་ཡིན་དུས་དབུས་གཙང་ཆོལ་ཁ་བཙུགས་གནང་བ་འདི་ཡག་པོ་ཞེ་པོ་བྱུང་བ་རེད། འདི་ཚང་མས་ངོས་འཛིན་ད་ག་རང་གཅིག་གྱུར་ཡོད་རེད། ད་དེ་ལས་གལ་ཆེ་ག་རེ་ཡོད་རེད་ཟེར་ན། ང་ཚོ་རྒྱུན་ལས་བདམས་གནང་དུས་ཙམ་པ་ལ་ཡ་རྒྱུན་ལས་འདི་ནང་ལ་ཡ་དུས་ཚོད་བཏོན་ཐུབ་མཁན། ཨ་ནི་རྒྱུན་ལས་སྤྲད་ཅིག་བསམ་བློ་གཏང་རྒྱུ་ཡོད་མཁན། འཆར་གཞི་སྒྲིག་རྒྱུ་ཡོད་མཁན། ད་བྱུང་ན་ཆ་རྐྱེན་ཚང་མ་ཅིག་འཛོམས་པ་ཅིག་དགོས་རེད་པ། དེ་འདྲའི་ནང་ལ་བདམས་གནང་ཐུབ་ཡིན་ན་ཨ་ནི་རྒྱུན་ལས་ཀྱི་སྣེ་ཁྲིད་ཨ་ནི་སྤྱི་ཚོགས་ལ་ཡང་ཕན་པའི་ཕྱག་ལས་གནང་ཐུབ་ན་ང་རང་ཚོ་ཅིག་དབུས་གཙང་ཆོལ་ཁའི་འགོ་བཙུགས་པའི་དགོས་དོན་དེ་འདུག་ཚང་མ་རེད་པ། འདི་གལ་ཆེན་པོ་གཅིག་རེད། ད་གཉིས་ནས་ང་རང་ཚོ་དེ་ཨ་མི་རི་ཀའི་སྤྱི་ཚོགས་ནང་ལ་ཡོད་ཙང་ད་ང་རང་ཚོ་ཚང་མ་ལོག་ལ་ཡ་འདི་ནང་ལ་ཡ་སྤུ་གུ་ཡོད་རེད། དེ་འདྲ་ཡིན་དུས་སྤུ་གུའི་རྒྱུད་ལ་ཡ་ཨ་ནི་བོད་མི་རིགས་ཀྱི་རིག་གཞུང་བཟང་པོ་དེ་འཇགས་དགོས་ཡ་བྱས། ད་རིག་གཞུང་བཟང་པོ་ཟེར་དུས་ཙམ་པ་དཔེར་ན་ཕ་མ་ལ་སྐད་ཆ་བཤད་པའི་སྐབས་ལ་ཡ་སྤྱོད་པ་ག་འདྲ་རེ་ཞིག་འཁྱེར་དགོས་རེད། དེ་བ་ཞལ་ལག་ཞིག་བཏང་བ་ཡིན་ནའི་བང་རིམ་གོ་རིམ་གྱི་ཐོག་ནས་རྒན་པ་ལ་ག་འདྲའི་གུས་ཞབས་བྱེད་དགོས་རེད། དེ་ལས་གལ་ཆེ་དེ། ད་དེའི་སྤུ་གུ་ཚང་མ་ལོག་དེ་ཕྱི་རྒྱལ་ལ་འཚར་ལོངས་བྱུང་རྒྱུ་རེད་པ། དེ་ཡིན་དུས་བསམ་བློ་མང་ཆེ་དེ་ཁྱོད་དུས་ཚོད་མང་ཆེ་དེ་སྤུ་གུ་དེ་བསམ་བློ་དེ་ཕྱི་རྒྱལ་གྱི་བསམ་བློ་བཏང་ན་ཆགས་ཀྱི་ཡོད་རེད། དེ་ཕ་མ་སོ་སོས་བཟོ་འདོད་མ་རེད། དེ་ཁོར་ཡུག་ཁོ་རས་བཟོ་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་གལ་ཆེ་ཤོས་དེ་ངས་ནམ་རྒྱུན་ནས་ཞུ་གི་ཡོད། ད་སྐད་ཆ་ཆེན་པོ་རེ་བཤད་པ་ཡིན་ན། འཕགས་མཆོག་སྤྱན་རས་གཟིགས་དང་བོད་གངས་ཅན་ལྗོངས་ཀྱི་ཐུན་མོང་མ་ཡིན་པའི་འབྲེལ་བ་དེ་ག་འདྲས་ཡོད་འགྲེལ་བཤད་རྒྱག་ཡ། ད་དེ་ཡང་སྐད་ཆ་བརྗེ་པོ་ཅིག་ལོག་ཅིག་བཤད་པ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེ་ཟེར་ཡ་དེ་ག་འདྲས་ཀྱི་བོད་མི་རིགས་ལ་ཡང་སྐུ་ངལ་ཆེན་པོ་ཡིན་པ། ད་ང་རང་ཚོའི་མི་ཐོག་གི་ཕ་མ་ཚང་མས་དེ་འགྲེལ་བཤད་རྒྱག་ཡ་ཡོད་རེད། སོ་སོ་སོའི་རྒྱལ་ལོས་ལ་མ་ལྟོས་པའི་དེ་སྤུ་གུ་ཚོ་ལ་ཡང་ག་དུས་ཡིན་ནའི་འགྲེལ་བཤད་རྒྱག་དགོས་པ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད། ནུབ་ཕྱོགས་དང་ཕྱི་རྒྱལ་ཡུལ་གྲུ་ཁག་གི་འཚར་ལོངས་བྱུང་བའི་སྤུ་གུ་དེ་ཚོ་དེང་དུས་ཀྱི་ཤེས་ཡོན་ཡོད་རེད། བསམ་བློ་བཏང་སྟངས་ཕྱི་རྒྱལ་བསམ་བློ་བཏང་སྟངས་ཡོད་རེད་དེ། ཡིན་ནའི་ལས་སྤུ་གུ་འདིས་ལས་དོན་ཅིག་ཐག་གཅོད་བྱས་པའི་སྐབས་ལ། བོད་སྐད་ཞེ་པོ་ཅིག་བདེ་པོ་མེད་པ་ཡིན་ན་ཡང་ཐག་གཅོད་བྱས་པའི་སྐབས་ལ་བསམ་བློ་བཏང་སྟངས་འདི་བོད་པ་ཡིན་པ་ཅིག་དགོས་ཀྱི་ཡོད་རེད། འདི་གལ་ཆེ་ཤོས་འདི་གཟའ་མཇུག་སློབ་གྲྭ་སོ་སོ་ཡོད་རེད་དེ་ལས་གལ་ཆེ་འདི་སྤུ་གུའི་དུས་ཚོད་མང་བ་འདི་ནང་ལ་རེད། དེ་ཡིན་དུས་ད་ཕ་མ་རྣམ་པ་ངས་ནམ་རྒྱུན་ནས་ཞུ་གི་ཡོད། ཕྱག་ལས་གནང་དགོས་ཀྱི་རེད། མོར་གེཇ་སྤྲད་དགོས་རེད། སྐུ་ངལ་ཡོད་རེད་དེ་ལས་ཡིན་ནའི་དེ་འདྲའི་ཅིག་གི་འདུ་ཤེས་ཀྱི་དགོངས་པ་བཞེས་བྱས་ཨ་ནི་ད་ལོ་དེའི་ནང་ལོགས་ལ་ཡ་རྒྱལ་བ་རིན་པོ་ཆེ་གི་གོ་སྟོན་སྲུང་བརྩིའི་ངོ་བོ་ལ་ཡ་བརྩིས་གནང་ནའི་འགྲིག་གི་ཡོད། འོ་ད་སྤུ་གུ་དེ་ངས་སྔོན་མ་བདུན་ཕྲག་གཅིག་ནང་ལ་བུའི་མཉམ་དུ་བུ་མོའི་མཉམ་དུ་ཆུ་ཚོད་2-3་ལས་བཏང་ཐུབ་མེད། ད་ནས་བཟུང་སྟེ་ངས་དུས་ཚོད་མང་བཏང་གི་ཡིན་ཟེར་དམ་བཅའ་བཞག་ན་ཡང་དེ་ཚོ་ཚང་མ་ལོ་ད་ང་རང་ཚོ་དབུས་གཙང་ཙམ་མ་རེད། ཆོལ་ཁ་སུ་ཡིན་ནའི་དགོངས་པ་ཞུ་ཐུབ་པ་དེ་དཔེ་མི་སྲིད་གལ་ཆེན་པོ་རེད། བྱས་ཙང་ད་རེས་ངས་དཔེ་མཚོན་རུ་ཞུས་པ་ཡིན་ན། ད་རེས་དེ་ཕེབས་མཁན་རྣམ་པས་ད་སོ་སོ་སོའི་ཨ་ཝ་ཁྲིད་གནང་ཡོད་རེད། དེ་ཡིན་དུས་ད་ད་རེས་དེ་གོ་སྟོན་སྲུང་བརྩི་བྱས། གོ་སྟོན་ཟེར་ཡག་པོ་དེ་དོན་དག་ག་རེ་ཡིན་སྤུ་གུ་ཚོར་འགྲེལ་བཤད་རྒྱག་ཡ། དེ་ཚོ་དཔེ་མི་སྲིད་གལ་འདུག་བལྟས་ན་ཆག་ཆེན་ཚུན་དང་ཞོར་དེ་ལས་སྤུ་གུ་དེའི་བསམ་བློ་བཏང་སྟངས་དེ་བོད་པ་ཆགས་དང་མ་ཆགས་དེ་གཟའ་མཇུག་སློབ་གྲྭ་ཁག་གལ་ཆེན་པོ་རེད་དེ། གལ་ཆེ་ཤོས་དེ་ཕ་མའི་ཐོག་ནས་སྤུ་གུ་ལ་དུས་ཚོད་བཏང་ཐུབ་ཐུབ་མ་ཐུབ། ང་རང་ཚོ་ནིའུ་ཡོག་ལ་དེ་སྔས་མགོ་བརྒྱབ་བསྡད་ཡོད་རེད་པ། ནིའུ་ཡོག་སྔས་མགོ་བརྒྱབ་རྣམ་པ་ཚོས་འདུག་གཟིགས་གནང་དང་། ཕ་མ་དུས་ཚོད་མང་པོ་བཏང་མཁན་དེའི་སྤུ་གུ་དེ་ཡར་ཆེན་པོ་ཆགས་དུས་ག་འདྲའི་ཆགས་འདུག་དུས་ཚོད་མང་པོ་བཏང་མ་ཐུབ་མཁན་དེའི་སྤུ་གུ་དེ་ཡར་ཆེན་པོ་ཆགས་ཡོང་དུས་ག་འདྲ་རེ་ཆགས་འདུག་དེ་ཚོ་ང་ཚོ་ད་བལྟས་པ་ཡིན་ན་ཧ་གོ་གི་རེད་པ། དེ་འདྲས་ཅིག་ད་ང་ཚོ་ད་རེས་དེ་མཛད་སྒོའི་ཐོག་ལ་ཡ་ད་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་ན་མེད་ནའི་ཅིག་བཤད་དགོས་རེད་གསུངས་དུས་ངས་འདི་ཅིག་གལ་ཆེན་པོ་རེད་མཐོང་སོང་། ཨ་ནི་འདི་འདྲས་ཡིན་དུས་གོ་སྟོན་གྱི་ད་ང་ཚོ་ད་རེས་དེ་སྲུང་བརྩི་གནང་གི་ཡོད། ད་གོ་སྟོན་སྲུང་བརྩི་གནང་ཡ་དེ་ནི་འདུག་བལྟས་པ་ཡིན་ན་ཚང་མ་ཚང་མ་འདྲ་པོ་ཡོད་རེད། ད་རེས་གོ་སྟོན་སྲུང་བརྩི་གནང་ཡ་དེ་ཡང་དབུས་གཙང་ཆོལ་ཁའི་ཐོག་ནས་བོད་མིའི་སྒྲིག་འཛུགས་ཀྱི་ཡོངས་ཁྱབ་གསལ་བསྒྲགས་གནང་བའི་ནང་དོན་ལ་ཡ་བརྡ་ལན་གནང་བར་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་སྐུ་མདུན་གོ་སྟོན་དེ་ཟླ་བ་7་པའི་ཚེས་པ་6་གཅིག་པོ་མ་རེད་པ། བཀའ་ཤག་གི་གསལ་བསྒྲགས་ནང་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་ད་ནས་བཟུང་སྟེ་ཟླ་བ་7་པའི་ཚེས་5་ནས་བྱས་ཏེ་ད་2025་ཟླ་བ་7་པ་ནས་2026་ཟླ་བ་7་པ་བར་དུ་ད་བྱམས་བརྩེའི་ལོ་བྱས་བྱས་ལབ་ཡག་དེ་ཨ་ནི་སྐུ་མདུན་གྱི་ཐུགས་བསྐྱེད་དམ་བཅའ་བཞི་དང་འབྲེལ་བའི་མཛད་པའི་ཐོག་ལ་ཡ་ཨ་ནི་ཕྱག་ལས་གནང་རོགས་གནང་ཅེས་འདི་གསུང་གི་ཡོད་དུས་བྱང་ཨ་རིའི་ནང་ལོགས་ལ་ཆོས་ཚོགས་ཁག་རེད། ཨ་ནི་མང་པོ་ཅིག་ནས་ད་ལྟ་གནང་དང་གནང་མུས་རེད་ཤག་འདི་གས་ལ་ང་ཚོས་གོ་སྟོན་སྔོན་བསུ་ཟེར་གྱི་ཡོད་རེད། དཔེར་ན་ད་ལྟ་ལུ་ཡི་སུ་ལ་ཡོད་པའི་འབྲས་སྤུངས་སྒོ་མང་ཆོས་ཚོགས་རེད། ང་ཚོ་ད་ལྟ་དེ་སེར་བྱེས་ནང་པའི་རིག་གཞུང་བསྟི་གནས་ཁང་རེད། ད་དེ་ལ་སོགས་པའི་མང་པོ་ཅིག་གིས་དེ་ག་གནང་གི་འདུག་ད་ཡོང་རྒྱུ་འདས་པའི་དུས་ཚོད་ནང་ལོགས་ལ་ཡང་ཆོས་འབྲེལ་དང་དེ་དང་མཉམ་དུ་གོ་སྟོན་དང་དེ་ཚོ་གང་གི་ལོགས་འདི་རྒྱ་ཆེ་ཆུང་ལ་མ་ལྟོས་པའི་བསམ་བློའི་ཀུན་སློང་འཁྱེར་སྟངས་ཤིག་རེད་པ། བྱས་ཙང་དེ་ཚོའི་གྲས་འདི་ད་རེས་དབུས་གཙང་ཆོལ་ཁའི་འདུག་བྱས་བྱས་གནང་ཐུབ་པ་འདི་ ཧ་ཅང་ཡག་པོ་བྱུང་ཤག་བྱས་ཙང་དོན་གཅོད་ལས་ཁུངས་ངོས་ནས་དེ་གའི་གནང་མཁན་ཚང་མ་ལོག་ལ་ཡ་ག་དུས་ཡིན་ནའི་ལས་ཐུགས་རྗེ་ཆེ་ཞེས་ཞུ་གི་ཡོད། དེ་གཅིག་ད་ག་རེ་ཟེར་དགོས་རེད། དགོངས་པ་འཇགས་དགོས་ཡ་གཅིག་རེད་ཤག་ད་དེ་ནས་རྣམ་པ་ཚོས་མཁྱེན་གྱི་རེད། ད་ཐུགས་སྣང་གནང་དགོས་ཡ་ཟེར་ནས་མི་འདུག་ད་ཟླ་བ་འདིའི་ཟླ་མཇུག་ནས་བྱས་བྱས་ད་རྡ་རམ་ས་ལ་ལ་ཡ་གོ་སྟོན་དང་འབྲེལ་བའི་སྐོར་ལ་ཡ་མཛད་སྒོ་ཧ་ཅང་གི་རྒྱ་ཆེན་པོ་འདི་དང་དེ་ཚོ་ལ་ཡ་ད་ལྟ་ནས་ཐུགས་སྣང་གནང་། སྤྱི་ཟླ་6་པའི་ཚེས་30་ལ་ཡ་མདོ་སྨད་རྒྱུན་ལས་ཀྱི་སྐུ་མདུན་ལ་གོ་སྟོན་བརྟན་བཞུགས་ཕུལ་གྱི་ཡོད་རེད། དེ་ལ་ཡ་སྐུ་མདུན་དངོས་སུ་ཆིབས་བསྒྱུར་གནང་གི་ཡོད་རེད། དེ་རྒྱ་གར་གྱི་ཞོགས་ཀའི་ཆུ་ཚོད་9་པ་ནས་བྱས་བྱས་10་དང་ཕྱེད་བར་དུ་ཆུ་ཚོད་1་དང་ཕྱེད་ཀའི་དུས་ཚོད་རེད། དེ་སྤྱི་ཟླ་6་པའི་ཚེས་30་ལ། དེ་ནས་སྤྱི་ཟླ་7་པའི་ཚེས་5་ལ་ཡ་བོད་མིའི་སྒྲིག་འཛུགས་བཀའ་ཤག་གི་གཞིས་བྱེས་ལྷ་སྡེ་མི་སྡེ་ཡོངས་ཀྱི་ཚབ་ཞུས། ཁ་སང་ནས་ང་ཚོ་འདི་ནང་ལ་ཞལ་འདེབས་མང་པོ་ཞིག་བསྡུས་གནང་བ་ཡིན་པ། དེ་ཞུས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པའི་བརྟན་བཞུགས་ཕུལ་ཡོད་རེད། དེ་ཆུ་ཚོད་2་རིང་ལ་རེད། དེ་ཡང་དྲ་རྒྱའི་ཐོག་ནས་ཐད་གཏོང་གནང་གི་ཡོད་རེད། འདིའི་ནང་ལོགས་ལ་ཡ་ད་སྐུ་མགྲོན་རྦད་དེ་སྐུ་མགྲོན་ཕེབས་ཀྱི་ཡིན་གསུང་མཁན་མང་དྲགས་ནས། མང་དྲགས་ནས་ད་ལྟ་རྒྱ་གར་བཞུགས་སྒར་རྡ་རམ་ས་ལ་གནས་སའི་ཧི་མ་ཅལ་མངའ་སྡེའི་རྒྱ་གར་སྐུ་མགྲོན་ཕེབས་ཀྱི་ད་འདི་ཞུས་པར་སོང་། ད་ད་རེས་མ་ཕེབས་རོགས་གནང་། ད་རེས་འདི་རེད། ཟླ་བ་ང་ཚོ་འདི་ལོ་གཅིག་ཆ་ཚང་གོ་སྒྲིག་ཞུ་གི་ཡོད། ཟླ་བ་12་པའི་ཚེས་10་ལ་ཡ་ང་ཚོས་ཨ་ནི་ཞི་བདེའི་གཟེངས་རྟགས་དུས་ཆེན་དང་འབྲེལ་ནས་གོ་སྟོན་སྲུང་བརྩི་ཞུས་པའི་སྐབས་ལ་ཡ་ཨ་ནི་སྐུ་མགྲོན་གཙོ་བོ་འདི་ཨ་ནི་ཧི་མ་ཅལ་ང་ཚོ་མངའ་སྡེ་གཞུང་རང་གི་སྐུ་མགྲོན་ཡིན། ཨ་ནི་ངས་བཤད་ཡག་བྱས་པ་ཡིན་ན་ད་རེས་འདིའི་ཐོག་ལ་ཡ་ཆོས་བརྒྱུད་ཁག་གི་བསྟན་བདག་བླ་ཆེན་རྣམ་པ་ཚང་མ་ཕེབས་ཡག་དུས་ཚོད། ཆོས་ཚོགས་ཚོགས་ཆེན་ཚོགས་ཡག་དུས་ཚོད་འདི་7་པའི་5་ལ་རེད། ད་ནམ་རྒྱུན་ཡིན་པ་ཡིན་ན་སྤྱི་ཟླ་7་པའི་ཚེས་6་ལ་ད་དེ་ཕལ་ཆེར་རྡ་རམ་ས་ལ་བཞུགས་མྱོང་མཁན་ནི་མཁྱེན་གྱི་རེད། 7་པའི་6་རང་གི་འཁྲུངས་སྐར་ལ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་གི་མ་རེད། ནམ་རྒྱུན། ད་རེས་འདི་ནང་ལ་ཡང་ཆིབས་བསྒྱུར་གནང་ཡག་ཐུགས་གཏན་འཁེལ་བ་མ་ཟད་པའི་ཆུ་ཚོད་2་བཞུགས་གདན་འཇགས་ཡག་རེད་འདུག་བ། ཨ་ནི་འདིའི་ནང་ལོགས་ལ་ཡང་སྐུ་མགྲོན་ནི་ཆ་བཞག་པ་ཡིན་ནའི་ལས། ཨ་ནི་སྐུ་མགྲོན་ཧ་ཅང་གི་གནད་ཡོད་སྐུ་མགྲོན། ཨ་ནི་ཕྱི་རྒྱལ་གྱི་སྲིད་འཛིན་ཟུར་པ། དེ་འདྲས་ཀྱི་གསུང་འཕྲིན། འདི་གས་ལ་ཡང་དོ་སྣང་བྱས་བྱས་ད་ལྟ་ཕྱི་འབྲེལ་ལས་ཁུངས་ཀྱི་ཐོ་འགོད་ནང་ལ་གསལ་པོ་ཞིག་བྱས་པ་ཡིན་ན། ད་རྒྱལ་སྤྱི་དང་རྒྱ་གར་ནང་ལོགས་གསར་འགོད་པ་ཁོ་རང་ད་རེས་བར་དུ་ཐོ་བརྒྱབ་པ་དེ་200་ལྷག་ཙམ་ཞིག་འདུག་ཟེར་གྱི་འདུག་ད་འདི་གས་ཀྱི་ག་རེ་རེད་ཟེར་ན་ད་ག་ཚོད་ཀྱི་ད་ཐུགས་སྣང་འདི་གནང་གི་ཡོད་རེད་པ། བྱས་ཙང་འདི་འདྲ་ཡིན་དུས་ང་ཚོ་ད་ག་རང་ཐོག་ནས་སྐྱབས་མགོན་རིན་པོ་ཆེ་གི་མཛད་པ་ག་འདྲ་ཡིན་མིན་ད་ག་འདྲ་སྐུ་འཁྲུངས་པ་ནས་བྱས་ཏེ་ད་ད་རེས་དགུང་ལོ་90་མ་ཕེབས་བར་དུ་ད་ག་ཚད་གནང་ཡོད་མེད་འདི་ང་ཚོས་ཞུ་དགོས་མ་རེད། ད་ཚང་མས་མཁྱེན་གསལ་རེད་པ། བྱས་ཙང་འདི་འདྲས་ཅིག་གི་ཐོག་ལ་ཡ་ང་ཚོས་གོ་སྟོན་སྲུང་བརྩི་བྱས་ཏེ་རྒྱལ་བ་རིན་པོ་ཆེའི་སྐུ་སྒེར་གྱི་དོན་དག་ལ་གོ་སྟོན་སྲུང་བརྩི་མ་རེད། གོ་སྟོན་སྲུང་བརྩི་དེ་འབྲེལ་བའི་ཐོག་ནས་ཨ་ནི་འདས་པའི་མི་ལོ་60་70་རིང་ནང་ལ་རྒྱལ་བ་རིན་པོ་ཆེ་གིས་བོད་གངས་ཅན་ལྗོངས་དང་ལྷག་པར་དུ་ཨ་ནི་འཛམ་གླིང་རྒྱལ་སྤྱིའི་ཁྱོན་ཡོངས་ལ་ཡ་ད་ཐུགས་བསྐྱེད་དམ་བཅའ་བཞི་སྙིང་པོ་བཟོས་པ་ཡིན་ན་ཨ་ནི་འདི་གས་ཀྱི་ཐོག་ནས་ཕྱག་ལས་གནང་བ་དེ་ལ་ཨ་ནི་ཐུགས་རྗེ་ཆེ་ཟེར་གྱི་ད་ང་ཚོས་བཀའ་དྲིན་རྗེས་དྲན་ཞུ་གི་ཡོད་རེད་པ། བྱས་ཙང་དེ་འདྲ་ཡིན་དུས་ད་རེས་དེ་གོ་སྟོན་གནང་བ་དེ་ཡག་པོ་ཞིག་བྱུང་ཤག་ངས་ད་གིན་དེ་སྐུ་མགྲོན་ལ་ཕེབས་པའི་གྲས་བསམ་གྲུབ་ཚེ་རིང་ལགས་ཞེས་བྱས་ཞུ་དགོས་པ་དེ་ག་རེ་རེད་ཟེར་ན། ཉེ་ཆར་དབུས་གོ་སྟོན་ཚོགས་ཆུང་ནས་བཀའ་ཤག་གི་བཀའ་འབྲེལ་བྱས་བྱས་ང་ཚོ་ལ་ཡ་ཕྱག་བྲིས་ཅིག་འབྱོར་སོང་། དེའི་ཕྱག་བྲིས་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། ད་༸གོང་ས་༸སྐྱབས་མགོན་ཆེན་པོའི་འདས་པའི་དུས་ཡུན་ནང་ལ་ཡ་རྒྱ་གར་འདི་ཨ་ནི་སོ་སོའི་ཁྱིམ་ཚང་གཉིས་པ་ལྟ་བུ་བྱས་ནས་བཞུགས་པའི་རིང་ནང་ལ་ད་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭའི་ཐོག་ལ་ཡ་ཨ་ནི་ཏིལ་འབྲུ་ཙམ་གྱི་བར་ཆད་མ་བྱུང་ཡ་དེ་གཙོ་བོ་དེ་༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་བསྐྱེད་སྨོན་ལམ་དང་ཨ་ནི་དེའི་ནང་ནས་གལ་ཆེ་ཤོས་དེ་གནས་ཚང་རྒྱ་གར་གཞུང་གིས་ཨ་ནི་དེའི་ཐོག་ལ་ཡ་ཧ་ལས་པའི་རྒྱབ་སྐྱོར་བསྟན་ནས་བྱུང་བ་རེད། དེ་འདྲ་ཡིན་དུས། ནམ་རྒྱུན་སྐུ་མདུན་བཞུགས་གདན་འཇགས་པའི་སྐབས་ལ་ཡ་བཞུགས་སྒར་རྡ་རམ་ས་ལ་ནས་རྒྱ་གར་ཕྱི་སྲིད་ལས་ཁུངས་སྐུ་ཚབ་གཅིག་རྒྱ་གར་ནང་སྲིད་ལས་ཁུངས་སྐུ་ཚབ་གཅིག་བྱས་རྗེས་དབུས་གཞུང་རང་ནས་བཏང་གནང་གི་ཡོད་རེད། འོ་ད་དེ་འདྲས་བཏང་གནང་བའི་ནང་ལོགས་ལ་ཡ་རྒྱ་གར་ནང་སྲིད་ལས་ཁུངས་ཀྱི་སྐུ་ཚབ་ནང་ལོགས་ལ་ད་ལྟ་བར་དུ་འདི་དབུ་བཙུགས་ནས་ད་ལྟ་བར་དུ་ཁྱོན་བསྡོམས་མི་12་ཙམ་བྱུང་ཤག་འོ་དེ་གས་འདི་ད་རེས་བོད་མིའི་སྒྲིག་འཛུགས་ཀྱི་བརྟན་བཞུགས་སྐབས་ལ་ཡ་ད་གཅིག་ནས་རྒྱ་གར་གཞུང་གི་གནད་ཡོད་མི་སྣ། གཉིས་ནས་ཐུགས་རྗེ་ཆེ་ཞུ་ཡ་ལ་ཁོང་ཚོ་གདན་འདྲེན་ཞུས་པ་ཡིན། ད་ཡིན་ནའི་འདི་གས་འདི་ཨ་ནི་དགུང་ལོ་བགྲེས་པོ་ལ་སླེབས་སོང་ཙང་རིགས་གཅིག་ཕེབས་ཐུབ་ཀྱི་མི་འདུག་ས་ཐག་རིང་བའི་རྐྱེན་གྱིས་དང་སྐུ་གཟུགས་བབས་ཀྱིས་ཕེབས་ཐུབ་ཀྱི་མི་འདུག་དེ་འདྲ་ཡིན་དུས་ས་གནས་སོ་སོའི་ནང་ལ་ཡོད་པ་འདི་གས་འདི་ཨ་ནི་འདི་ཡིན། འདི་འདྲ་ཡིན་དུས་ཨ་ནི་ས་གནས་འདི་ལ་ཡ་གཞུང་འབྲེལ་གྱི་གོ་སྟོན་མཛད་སྒོ་གནང་བའི་སྐབས་ལ་ཡ་སྐུའི་འཁྲུངས་སྐར་ལ་ཨ་ནི་སྐུ་མགྲོན་ལ་ཡ་གདན་འདྲེན་ཞུ་དགོས་རེད་ཞེས་བྱས་འདི་འདྲ་ཕེབས་ཤག་ད་བོད་རིགས་སྤྱི་མཐུན་ཚོགས་པའི་ཟླ་བ་7་པའི་ཚེས་6་འདི་ད་ང་ཚོ་ནིའུ་ཡོག་འཁྲུངས་སྐར་མཛད་སྒོ་ཆེ་ཤོས་དེ་གཞི་རྩའི་བོད་རིགས་སྤྱི་མཐུན་ཚོགས་པའི་ཨ་ནི་བསམ་གྲུབ་ཚེ་རིང་ལགས་དེ་བར་མཛད་སྒོ་དེ་འདྲ་ཡོད་དུས་ག་དུས་ཡིན་ནའི་གདན་འདྲེན་ཞུས་གནང་གི་ཡོད་རེད། བྱས་ཙང་བསམ་གྲུབ་ཚེ་རིང་ལགས་འདི་ངས་ད་གིན་ཞུ་ཞུས་རྒྱ་གར་དབུས་གཞུང་གི་ ནང་སྲིད་ལས་ཁུངས་ཀྱི་བཞུགས་སྒར་ལ་གཏན་འཇགས་བྱས་བྱས་བཞུགས་མཁན་གྱི་སྐུ་ཚབ་ད་ལྟ་བར་དུ་12་13་ཅིག་བྱུང་བའི་ནང་ལོགས་ལ་ཨ་ནི་བོད་པ་གཅིག་རང་ཡོད་པ་འདི་བསམ་གྲུབ་ཚེ་རིང་ལགས་རེད། བསམ་གྲུབ་ལགས་ཡར་ཕལ་ཆེར་མི་མང་ཆེ་མཁྱེན་པ་ཡར་བཅུག་བཞག་ན། བསམ་གྲུབ་ལགས། དེ་དང་རྒྱ་གར་དབུས་གཞུང་གི་ད་གནས་རིམ་རབ་ཞུས་ཡིན་ན་གནས་རིམ་ཞེ་དྲག་མཐོ་པོ་རེད། སྐུ་མདུན་སྔོན་མ་ཆིབས་བསྒྱུར་མང་པོ་ཡོད་པའི་སྐབས་ལ་སྐུ་མདུན་ཕེབས་འགྲོ་དུས་སྐུ་མདུན་སྐུ་རྒྱབ་དེ་ལ་ཡ་ག་དུས་ཡིན་ནའི་མི་ཞིག་བསྡད་ཀྱི་འདུག་ཨ། ཨོ་འདི། ད་བསམ་གྲུབ་ལགས་ཡི་གེ་ལོ་ཕལ་ཆེར་གཉིས་གསུམ། གསུམ་དང་གསུམ་དང་ཕྱེད་ཀ། ཨོ་དེ་འདྲས་བཞུགས་ཡོད་རེད། དེ་ཡིན་དུས་ད་བོད་དུ་རྒྱལ་བ་རིན་པོ་ཆེ་དང་ཐུགས་ཐག་ཉེ་པོའི་ཐོག་ནས་སྐུ་མདུན་གྱིས་གནང་གི་ཡོད་རེད། ཨོ་དེ་འདྲས་ཀྱི་ད་ཞབས་ཕྱི་གནང་མཁན་ཞིག་རེད། ནམ་རྒྱུན་ངས་འདི་ང་ཚོ་གཅིག་ནས་ཕར་ཚུར་ཞལ་ཚུགས་ཡོད་རེད། ངས་འདི་ནམ་རྒྱུན་ཞེ་དྲག་ཞུ་གི་མེད། ད་ཡིན་ནའི་ལས་ད་རེས་བཀའ་ཤག་གི་ཕྱག་བྲིས་འདུག་སེ་ཕེབས་ཙང་ངས་ད་རེས་དེ་བསམ་གྲུབ་ལགས་ཕེབས་པ་དང་ཆབས་ཅིག་ཏུ་འདི་འདྲ་བྱས་བྱས་རྣམ་པ་ཚོ་ལ་ཡང་ངོ་སྤྲོད་དུ་མ་སོང་ནས་འདིར་ཞུས་པ་ཡིན། དེ་འདྲ་ཡིན་དུས་བསམ་གྲུབ་ལགས་འདས་པའི་དུས་ཡུན་ནང་ད་ཕྱག་ལས་གནད་ཆེན་པོ་གནང་ཡོད། དེ་འདྲ་ཡིན་དུས་ང་ཚོས་དེ་ལས་རྩ་བའི་མི་བསམ་གྲུབ་ལགས་བོད་རིགས་རེད། དེ་ནི་རྒྱ་གར་གཞུང་གི་གནད་ཡོད་ལས་བྱེད་ཟུར་པ་ཅིག་ཡིན་པའི་ཆ་ནས་གོ་དོན་དང་སྟབས་བསྟུན་ནས་ནི་ཐུགས་རྗེ་ཞུས་ནས་མ་འགྲིག་གལ་ཡོད་མ་རེད་གསུངས། འོ་ད་འདི་ད་རེས་ངས་བསམ་གྲུབ་ལགས་ངོ་སྤྲོད་ཞུ་མི་ཟེར་ཡ་འདི་དོན་དག་འདི་འོ་འདི་ཡིན། འདི་འདྲ་ཡིན་དུས་ད་རེས་གོ་ཡ་བྱས་ན་དོན་གྲུབ་དེ་རྒྱུན་ལས་བཏང་གནང་གི་ཡོད་འདྲ། རྒྱུན་ལས་བཏང་གནང་དུས་ད་སྐབས་ལྔ་པ་ཆགས་འདུག་རོ། འདི་འདྲ་ཡིན་དུས་ལོ་གཉིས་ཀྱི་ནང་ལོགས་ལ་ཡ་ད་རྣམ་པ་ཚོའི་ཐུགས་ལ་གྲ་སྒྲིག་གནང་ཡོད་དེ་གལ་ཆེ་ཤོས་འདི་དུས་ཚོད་བཏང་གནང་ཐུབ་མཁན། བསམ་བློ་གཏང་རྒྱུ་ཡིན། ད་འདི་ཟེར་དུས་འདས་པའི་རྒྱུན་ལས་དེ་ག་འདི་དུས་ཚོད་བཏང་ཐུབ་ཀྱི་འདུག་བསམ་བློ་བཏང་ཡ་མི་འདུག་ཟེར་གྱི་ཡོད་མ་རེད། ད་དེ་ཤག་སྐད་ཆ་ཟེར་ཡ་དེ་ལ་ཡ་གཞུག་ལ་གསལ་བཤད་ཏོག་ཙམ་མ་བྱས་པ་ཡིན་ན་གོ་དོན་འཁྲུག་ཡ་ཉེན་ཁ་འདུག་ཨ། འོ་དེ་འདྲ་ཡིན་དུས་སྔར་ལས་ད་ང་ཚོ་ག་ཚོད་ནས་ཡར་རྒྱས་བསམ་བཏང་དགོས་པ། སྔར་ལས་ཡག་ག་དེ་འདྲ་མིན་ན་གདམ་སྒྲུག་གནང་ཡ་དེ་ཨ་ནི་གལ་ཆེན་པོ་རེད། ཁོང་གིས་སུ་བཏང་པའི་ནས་ལོ་གཉིས་ནང་ཕྱག་ལས་གནང་གི་རེད། དེ་རེད། ད་ཁོང་ཚོས་འཁྲབ་ཀྱི་རེད་དེ། སྡིངས་ཆའི་སྒང་ལ་གཞས་དེ་མ་བཟོ་ནས་འཁྲབ་དུས་ད་དེ་ལ་ཡང་ལྟད་མོ་བཏང་མཁན་དང་རྒྱབ་སྐྱོར་བྱེད་མཁན་དེ་མེད་ན་རྒྱུན་ལས་ག་ཚད་ཡོད་པ་ཡིན་ནའི་ལག་པ་སྟོང་པ་རེད། དེ་འདྲ་ཡིན་དུས་འདི་ལ་ཡང་ཕྱག་ལས་ཡག་པོ་གནང་ན། 100%་དབུས་གཙང་མི་མང་གིས་དེ་རྒྱབ་སྐྱོར་གནང་གི་རེད། བྱས་ཙང་དེ་ཡིན་དུས་རྒྱབ་སྐྱོར་ཡག་པོ་ཡོང་དང་མ་ཡོང་དེ་མ་འོངས་པར་ཕྱག་ལས་གནང་མཁན་ཚོས་དེ་རག་ལས་ཀྱི་རེད་བསམ་གི། འདིའི་ཐོག་ལ་ཡ་གང་ལྟར་རྒྱུན་ལས་གསར་པ་ཕེབས་མཁན་རེད། དབུས་གཙང་མི་མང་རེད། ཚང་མས་ཕྱུག་པོ་ཅིག་ཡོང་གི་མ་རེད། འདིའི་ཐོག་ལ་ཚང་མས་དགོངས་བཞེས་གནང་རོགས་གནང་ཟེར་ཡ་དང་། ད་རེས་དེ་ཡ་ད་གོ་སྟོན་གྱི་སྲུང་བརྩི་འཁེལ་བསྡད་ཡོད་ཙང་ང་རང་ཚོ་ཚང་མ་ལོག་དེ། དགའ་དགོས་ཡ་གཅིག་ལ་ཡ། དེ་ཤག་ད་ལྟ་བརྙན་འཕྲིན་ནང་ལ་ཡ། རྒྱལ་བ་རིན་པོ་ཆེ་འདུག་སེ་བྱས་བྱས་ཕར་ཚུར་བརྙན་དུ་མཇལ་བའི་སྐབས་ལ་ཡ། ཞལ་སྒོམ་སྐྱོན་བྱས་ཕར་ཚུར་ཕེབས་དུས་ཀྱི་རྣམ་པ་རེད། བཀའ་མོལ་གསུངས་པའི་སྐབས་ཀྱི་གསུང་གི་ཤུགས་ཆེ་ཆུང་རེད། ཨ་ནི་བཀའ་མོལ་མར་གསུངས་པའི་སྐབས་ལ་ནང་དོན་ག་རེ་གསུང་གི་ཡོད་རེད། འདི་གས་དེ་ང་རང་སྒེར་གྱི་ལྟ་ཚུལ་ལ་ནི། སྔས་མ་དང་མ་འདྲ་བའི་ཞེ་པོ་ཅིག་ཡར་ཕྱིན་ཤག་བསམ་ས་དེ་འདྲ་ཡོང་གི་འདུག་འདི་གཙོ་བོ་དེ་ནི་ག་རེ་ཟེར་ན། ན་ནིང་དེ་ཡ་ཞབས་པུས་སྨན་བཅོས་གནང་སོང་ཨ། འོ་འདི་བྱས་ནས་ངས་གོ་ཡ་བྱས་ན་ད་ཞབས་པུས་སྨན་བཅོས་དེ་ཚོ་ཡག་པོ་ཞེ་པོ་ཅིག་དག་གནང་བྱས། ད་ནམ་རྒྱུན་ཡིན་ན་ང་ཚོ་ཞེ་ས་མ་ཞུས་ན་ཅིག་སྙུང་གཞི་དེ་འདྲ་ཡོད་རེད་པ། ད་དེ་གའི་སྒང་ལ་སྙུང་གཞི་མེད་པ་ཆགས། དེ་འདྲ་བྱས་ཐུགས་དུ་མ་སོང་ནས་ཞེ་པོ་ཅིག་གི་སྐུ་མདུན་ཐུགས་སྤྲོ་སྣང་ཆེན་པོ་འདུག་བྱས་བྱས། དེ་འདྲས་ཀྱི་ད་ང་ཚོ་ལས་དོན་གྱི་ཆ་ནས་འབྲེལ་བ་ཞུ་བའི་སྐབས་ལ་ཡ་གོ་གི་འདུག་ལྷག་པར་དུ་དེ་ཡ་སྔས་མ་ཞབས་པུས་སྨན་བཅོས་གནང་པའི་སྐབས་ལ་ཡ་ནིའུ་ཡོག་མི་མང་གི་ཙམ་མ་རེད། ད་ཕྱོགས་མཐའ་ནས་ཕེབས་མཁན་ཡོད་དེ་རྒྱལ་བ་རིན་པོ་ཆེ་ལ་ཅིག་དད་གུས་ཞུ་སྟངས་རེད། ད་གིན་དེ་བ་གསུངས་སོང་ང་ཅིག་གསོལ་སྟོན་ཡིན་ཕུལ་ཡ་རེད། དེ་བ་ཕྱག་རོགས་གནང་དེ་ཚོ་ཚང་མ་ད་ཧ་ལས་པ་ཞིག་གནང་སོང་ང་། དེ་ཚོའི་ད་གང་ལྟར་ཞིབ་ཚགས་ལྷོད་ལ་མ་ལྟོས་པའི་སྐུ་མདུན་ཆ་ཚང་མཁྱེན་གྱི་ཡོད། ལྷག་པར་དུ་ང་ཚོ་བརྟན་བཞུགས་འདི་ཚང་མས་ཕྱག་རོགས་གནང་བའི་རྒྱུ་མཚན་ལ་བརྟེན་ནས་ཞེ་པོ་ཅིག་ཡག་པོ་བྱུང་། ད་རྒྱལ་བ་རིན་པོ་ཆེ་ཐུགས་སྤྲོ་པོ་ཡོད་པ་ཅིག་དང་ཐུགས་དགྱེས་པ་ཅིག་བྱུང་ན་ཨ་ནི་ང་ཚོ་བརྟན་བཞུགས་ངོ་མ་དེ་ཆགས་ཀྱི་ཡོད་རེད། ད་དེ་བ་ཕྱག་ལས་གནང་སྟངས་རེད། བཀའ་མོལ་གནང་སྟངས་རེད། བྱེད་སྒོ་སྤེལ་སྟངས་དེ་གས་དེ་ཏོག་ཙམ་སྐུ་མདུན་ཐུགས་ལ་ཏག་ཏག་བསྡད་ཀྱི་ཨ་ཡོད་བསམ་ས་དེ་བྱུང་བ་ཡིན་ན་འདི་ང་ཚོ་ཞེ་པོ་ཅིག་ཕྱུག་པོ་གྲུབ་ཡོད་རེད། ད་ལྟ་བར་དུ་དབུས་གཙང་ཆོལ་ཁོངས་ཀྱི་ཕྱག་ལས་གནང་སྟངས་ལ་བལྟས་པ་ཡིན་ན། འདི་ཆོལ་ཁ་གཞན་དག་ཚང་མ་རེད། འདི་འདྲས་ཀྱི་རྣམ་པ་ག་གེ་ཡོད་མ་རེད། བྱས་ཙང་འདི་འདྲས་ཐོག་ལ་ཡ་ང་རང་ཚོ་ཚང་མས་དུས་རྒྱུན་དུ་དགོངས་པའི་ནང་ལ་བཞག་དགོས་ཡ་འདི་གལ་ཆེན་པོ་རེད་བསམ་གི། ད་རེས་དེ་དབུ་བརྙེས་ནས་ལོ་9་ཕྱིན་པ་འདི་ལ་ཡ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་ཡ་དང་། ལྷག་པར་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་ཐམ་པ་ཕེབས་པ་དེ་ལས་ད་དུང་ཡིན་ན་ཡང་སྐུ་གཟུགས་དེ་འདྲའི་ཡག་པོ་ཡོད་པ་དང་། ད་ཉེ་བའི་ཆར་ལ་ཡང་དགུང་གྲངས་130་ཙམ་བཞུགས་ཡིན་ཟེར་བྱས་དེ་འདྲའི་བཀའ་གནང་ཡོད། ཡང་ཁ་ཤས་ཀྱིས་ག་རེ་སྐབས་རེ་113་ཙམ་འདི་རྒྱལ་བ་འཕགས་པ་སྤྱན་རས་གཟིགས་ཀྱི་མཛད་པ་ཟེར་ན་ང་ཚོས་ཚོད་དཔག་ཐིག་ཡ་ཡོད། རིགས་གཅིག་ང་ཚོས་མིག་གིས་མཐོང་ཐུབ་ཀྱི་མ་རེད། བསམ་བློས་རྙེད་ཀྱི་མ་རེད། བྱས་ཙང་སྐུ་མདུན་འདི་གསུང་ཡག་འདི་ལ་ཡང་དགོས་པ་རྒྱུ་མཚན་ཡོད། དེ་འདྲ་ཡིན་དུས་དེ་ཚོ་ཚང་མ་ལོག་འདི་ང་ཚོ་དེ་རིང་འདིར་མཛད་སྒོ་གནང་བའི་སྐབས་ལ་ཡང་དགའ་དགོས་ཡག་དང་བཀྲ་ཤིས་པའི་གཏམ་བཟང་རེད་བསམ། འདི་འདྲ་ཡིན་དུས་ཚང་མ་ལོག་ལ་ཡང་ཐུགས་རྗེ་ཆེ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཐུགས་རྗེ་ཆེ།